ཅིག་ངོ་ཤེས། མི་རྫུན་མ་ཅིག་ཁ་ནས་མ་བཤད་དེ། མི་དངོས་གནས་ཀྱི་དངོས་གནས་ཅིག་ངོ་ཤེས། ངའི་ཚིག་འདི་ཡང་མེ་མདའ་གི་མདེའུ། ངའི་སེམས་པ་གི་འདྲེ་ཁོ་ཚོ་གོ་མ་བདེ། ཨོ་ད་དེ་རིང་དེ་ཁོང་ཚོ་སོང་ཤང་ཧའེ་སླེབས་ཡ། ཤང་ཧའེ། ཤང་ཧའེ་སླེབས་ཏེ་ད་ཉི་མ་ད་ང་ཚོ་རི་ཁ་འགྲོ་གི་མ་ར། དེ་རིང་རྒྱལ་ས་རེད་ད། ཤང་ཧའེ་གི་རྒྱལ་ས་སླེབས་ཏེ་ལྷན་རྒྱས་རྣམ་པ་ཚོ་ད། ཨོ་ད་དེ་ད་རེས་སང་ག་ལི་གི་རྒྱལ་ས་སི་ཊི་ལ་བ་ད་ཁར་ད། སི་ཊི་དེ་འདྲས་འདྲ་བོ་འདུག་སང་ག་ལི་ཤི་ད་དེ་རེད་ཤི་ད། ས་ཆ་ག་འདྲས་འདུག་ད་ཤི་ད། ཁང་པ་རྙིང་པ་དེ་ཡ་དེ། ཁང་པ་རྙིང་པ་དེ་ལྟད་མོ་ཡོད་རེད་ས། ད་དེ་ནི་མ་སྟོན་གིན་དེ་ཤི་བ་ད་སང་ག་ལི་ཤི་ད་རྒྱལ་ས་དེ་རེད། ཨོ་ད་ད་སང་ག་ལི། ཁང་པ་ཌི་ཛའིན་དེ་ཚོ་རྙིང་པའི་གི་ཌི་ཛའིན། ད་ད་ཌི་ཛའིན་ཌི་ཛའིན་དེ་ཚོ་དཔེ་ཡག་པོ་འདུག་ཁོང་ཚོ་སོང་། དགོན་པ་དེ་ནི་ཌི་ཛའིན་འདྲ་བོ་འདུག་སང་ག་ལི་ཙན་དན་ཀི་མ་ཁ་ཆེ། ཨོ་ད་དེ་སང་ག་ལི་ད་མེན་སི་ཊི་ཀི་མ། ང་ནི་ཁང་པ་དེ་ཚོ་ཀིམ་ཉག་གོ་ཤེས་ཚོད་དེ་ད་སང་ག་ལི། ཡིན་ཙི་གོ་ས། ད་ད། ཨོ་ད་དེ་ཁོང་ཚོ་སང་ག་ལི་ཀི་མ་སླེབས་སོང་། ད་ལྷ་ཁང་རོགས་རྫིག་པོ་ཞིག་འདུག་ས་ཆ་དེ་ཚོ་ཀིམ་ཉག་གོ་འདུག་ད་སང་ག་ལི་ཡ། ད་སང་ག་ལི་ཡ་ནི་མེ་ན་ཅིག་རེད་ཤག་ས་ཆ་དེ་ཚོ་ད་ཀིམ་ཉག་གོ་ཞིག་འདུག་ད་སྤང་དེ་ཚོ། ས་ཆ་ཡེ་ཀིམ་ཉག་གོ་འདུག་སང་ག་ལི་སྟ། ཨོ་ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་སྔོ་ཐིང་ངེ་ར་ཞིག་གནམ། ད་དེ་ཚོ་ཁང་པ་དེ་སྔ་མ་རྙིང་པའི་གི་རྐྱང་རྐྱང་བྱས་རེད་འདུག་རེད། ད་སང་ག་ལི་ག་འདྲས་མེད་ཁོང་ཧ་གོ་ར། ཁོང་འགྲེལ་བཤད་རྒྱག་རེད། ད་སང་ག་ལི་ད་སང་ག་ལི་དེ་ག་འདྲས་རེད་ད། རྒྱལ་ས་འདི་རང་རེད་ད་འགྲོ། ད་དེ་མ་འདྲ་ར་ཊུ་རི་སི་འཆམ་འཆམ་ཁྲིད་འོང་ས་ད་གཙོ་བོ་དེ་ཁང་པ་དེ་དང་གནའ་སུམ་ཚོ་རྙིང་པའི་གི་ཁང་པ་ར། བཟོ་ལྟ། སྙིང་རྗེ་མོ་ཞུ་དོ་ཚང་མ་ཌི་ཛའིན་དེ་ཚོ་ཡ། ད་ལོ་ག་ཚོད་ག་ཚོད་འགྲོ་ཡ་ལོ་གྲངས་ཅིག་བཤད་ཡ་འདུག་ཨ་ཧ། ད་ད་ཁང་པ་དེ་ཚོ་རྒྱ་བོ་ཁང་པ་འགྲོ། ད་འདི་ལྷ་ཁང་འགྲོ་ཅིག་ས་ད། ལྷ་ཁང་དཔེ་རྫིག་པོ་འདུག་ད་དཀོན་མཆོག་གསུམ། ཡེ་ཤུ་ལྷ་ཁང་སྤུས་དག་ཤོས་རྒྱབ་ཤག་ད་ད་ཡེ་ཤུ་ལྷ་ཁང་། རྫིག་པོ་འདུག་ད་ནས་ས། ནང་ལ་ཡོད་རྫིག་པོ་དེ་ག་ཧང་སང་ཡག་པོ་ཟེར་འདུག་ར། རོལ་མོ་དེ་ཚོ་དཔེ་ཡག་པོ་བྲིས་དང་དཀོན་མཆོག་གསུམ། སྐད་གྲགས་རེད་ལྷ་ཁང་དང་། ད་ལྷ་ཁང་འདི་འདྲ་ཡག་པོ་རྒྱབ་ཤག་ཁོ་ཚོ་སད་ནས་ཡར་བྲོས་འགྲོ་དེ་ཤུལ་ལ་མར་ལྷ་བབས་མར་སྒོ་རྒྱག་རེད་འདྲ་ལབ་ཡ་འདུག་ལྷ་བབས་རྒྱུ་རེད། དཔེ་ཡག་པོ་ཟེར་དཀོན་མཆོག་གསུམ། སུ་པར་སུ་པར་སུ་པར་སུ་པར། དཔེ་ཡག་པོ་ཟེར་ཤག་ད་སང་ག་ལི། སང་ག་ལི་ད་དཔེ་ཨལ་ས་འདྲ་བོ་རེད། ད་ང་རང་ཚོ་ཡ་རྒྱལ་ས་དཀྱིལ་མ། ཁང་པ་དེ་ཚོ་རྙིང་པ་རྙིང་པ་རེད། ཐོད་རྙིང་པ་ད་ལྟ་དགོན་པ་འདྲ་བོ་འདུག་ཚང་མ་ཡ། ཌི་ཛའིན་དེ་ཚོ་དཔེ་ཡག་པོ་འདུག་པར་དེ་ཚོ་སྙིང་རྗེ་མོ་ད་ག་འདྲ་ཡག་པོ་བྲིས་ཤག་རི་མོ་དེ་ཚོ། ཧང་སང་ཡག་པོ་བྲིས་ཤག་འདི་ནི་མ་ཚང་མ་ག་ཚོང་ཁང་འདྲ་བོ་དེ་ཡིན་གྱི་ར། ཟ་ཁང་ཚོང་ཁང་རྐྱང་རྐྱང་རེད་ད། ན་ཡག་པོ་དེ་ཡག་པོ་འདུག་ད་དེ་རིང་སང་ག་ལི་གི་རྒྱལ་ས་ལ་ལྟད་མོ་ཞིག་མཐོང་སོང་། སང་ག་ལི་ག་འདྲ་ཡོད་ནང་སོང་ཅེས་སླེབས་མ་སོང་ད། ཨོ་ད་དེ་ཁོང་ཚོ་མི་དེ་གི་ལག་པ་དང་རྐང་པ་དང་ཚང་མ་ཆུ་སླེབས་ཏེ་ད། མི་དེ་མི་ཟིམ་རེད་ཟེར། ད་དེ་སྐད་གྲགས་ཤོས་ཅིག་རེད་ཟེར། ད་ད་སྙིང་རྗེ་ཡང་ཆུ་དེ་ཟེར། ལག་པ་ལྔ་ཆུ་ཐེབས་ནས་དེ་མཐོང་མ་སོང་། ད་ལག་པ་གཅིག་གཉིས་གསུམ་བཞི་ལྔ་ལག་པ་ལྔ་ཆུ་ཐེབས་ནས་ད་མ་ཝའོ་ཀྱ་བཱ་ཏེ།